ཡང་དེ་འདྲ་ཞིག་དགོས་ཀྱི་ཅིག་བོད་མི་ཁ་ཐོར་བྱས་ནས་ཡོད་དེ་དེ་ཡང་ཅིག་ཚོགས་པ་རུ་བྱུང་པ་ཡིན་ན་ཁོ་ག་ཞིག་ནས་ཅིག་ལམ་སང་དེ་ཅིག་ག་སོགས་རེད། འབྲེལ་བ་མཐུད་ས་རུ་ཅིག་དང་ཡང་ཁོ་ཅིག་བཤད་ས་ཡོད། འབྲེལ་བ་བྱེད་ས་ཡོད་དེ་ཆགས་ཡོང་དུས་ཁོ་གནད་འགག་ཞིག་འདུག་བ་སི་ལ་ད་ཡུ་རོབ་ས་ཁུལ་ཅིག་ད་ཕལ་མོ་ཆེ་ལ་ཡ་ང་ཚོ་ད་བོད་པ་སོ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 ་ཡོད་ས་ལ་ཡ་ཅིག་ཚོགས་པ་རུ་བཙུགས་བྱས་འདུག་ས་ནས་ད་འབྲེལ་བ་རུ་བྱེད་ཀྱི་ཡོད་རེད། དེ་ཤ་ཡག་པོ་བྱུང་ཤག་ཨ་ནི་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་རེད་འདུག་སྒྲིག་འཛུགས་ཟེར་ཡ་འདི་ཨ་ནི་དབང་ཡོད་བཏང་ཡག་དེ་དག་གི་མ་རེད། ང་རང་ཚོ་ཁོ་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཐུན་མོང་གི་ནུས་པ་བཏོན་ཡག་ལ་ཡིན་ན་སྒྲིག་འཛུགས་ཡོད་པ་ཡིན་ན་ཐུན་མོང་གི་ནུས་པ་འདོན་ཡག་ལ་ཕན་ཐོགས་ཆེན་པོ་ཞིག་ཡོད་རེད། སྒྲིག་འཛུགས་མེད་པ་ཡིན་ན་ཨ་ནི་སོ་སོ་སྒེར་གྱི་སོ་སོའི་ལྷག་བསམ་ལ་བརྗོད་རེད། དེ་ཡིན་ནའི་ཁོ་གཅིག་ཏུ་སྒྲིལ་བའི་ནུས་པ་རུ་ཐོན་མ་ཐུབ་པའི་ཁ་ཐུག་ལ་ཨེ་ཡང་ཁོ་ནུས་པ་རུ་དེ་ཡང་ཁོ་ཅིག་ཇེར་ཆེ་བའི་བཟོ་འབྱུང་གི་ས། དེ་འདྲ་ཡིན་དུས་སྒྲིག་འཛུགས་ཚུགས་པ་དེ་ཤ་ཡག་པོ་བྱུང་ཤག་ཨ་ནི་ང་རང་ཚོ་རྒྱ་གར་ལ་ཆ་བཞག་ན་ཡང་ཁོ་དེ་དེ་བཞིན་རེད། རྩ་བ་གཅིག་ང་ཚོ་བོད་གཞུང་ཟེར་ནས་ཁོ་སྒྲིག་འཛུགས་ཤིག་ཆགས་ནས་ཡོད་པ་ཡིན་དུས་ཨ་ནི་ཁོ་ཅིག་རྒྱ་གར་ནང་ལ་ཡིན་ནའི་རེད། ཅིག་བོད་མི་ས་ཁུལ་ག་པར་ཡོད་པ་ཡིན་ན་ཡང་ཅིག་ཚང་མ་ལོག་ཕ་གིར་མཛུབ་གུ་བཙུགས་ས་རུ་ཅིག་དང་ཁོ་དེ་འབྲེལ་བ་བྱེད་ས་རུ་ཅིག་ཁོ་ཕ་གིའི་གཟུགས་པོའི་དཔེ་ད་ལྟ་དཔེ་རྩ་རྒྱུད་བཟོ་རུ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་གཟུགས་པོའི་ནང་ལོགས་རྩ་རྒྱུད་མེད་ན་ཨ་ནི་དུམ་བུ་དུམ་བུ་ཕར་བྲལ་བྱས། ལུས་ཀྱི་ཡན་ལག་ཆ་ཚང་ཡོད་པ་རེད་དེ། ཡིན་ན་ཡང་ཁོ་འབྲེལ་མཁན་ཞིག་མེད་ན་ཨ་ནི་ཁོ་ཕན་ཐོགས་མ་རེད་བ། ཨོ་དཔེ་དེ་ནང་བཞིན་བྱས་ཏེ། ང་རང་ཚོའི་ལུས་ཀྱི་ཡན་ལག་གི་ཆ་ཤས་ནང་བཞིན་བྱས་ནས་ཅིག་རྒྱ་གར་རེད། ཨ་མེ་རི་ཀ་རེད། དབྱིན་ཇི་རེད། ཅིག་ཡུ་རོབ་ས་ཁུལ་ག་ས་ག་ལ་རི་པིན་རེད། ནིའུ་ཛི་ལན་རེད། ཨོ་སི་ཀྲེ་ལི་ཡ་རེད། དེ་བ་ག་ས་ག་ལ་ད་བོད་པ་གྲམ་བྱས་བསྡད་དེ་ཡོད་རེད་དེ། ཡིན་ན་ཡང་ཚང་མ་ལོག་ཕར་ཚུར་འདུག་པའི་གསང་ཐག་སྦྲེལ་བསྡད་པའི་བཟོ་འདྲ་བྱས་བྱས། ཁོ་གློག་སྐུད་སྦྲེལ་བསྡད་པའི་བཟོ་འདྲ་བྱས་ནས་གཅིག་གཅིག་ལ་ཕར་སྦྲེལ་བྱས་ནས་མཐའ་མའི་མདུན་རུ་ཁོ་ང་རང་ཚོ་སྤྱི་པའི་གཅིག་བོད་གཞུང་གི་སྒྲིག་འཛུགས་རུ་ཆགས་ནས་ཡོང་དུས་ཁོ་ཞེ་པོ་ཅིག་ཕན་ཐོགས་ཡོང་གི། ཨ་ནི་བོད་གཞུང་གི་སྒྲིག་འཛུགས་བོད་གཞུང་བྱས་ནས་ང་ཚོ་རྩ་བ་རུ་ཁོ་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་སུ་མེད་པའི་ཐོག་ནས་ང་ཚོ་དམངས་གཙོའི་སྒང་ལ་འགྲོ་གི་ཡོད་རེད། ཆོལ་ཁ་གསུམ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ་མདོར་ན་བོན་དང་བཅས་པ་ལ་ཡ་ག་ཞུ་རེད། ང་ཚོ་དབྱེ་བ་མེད་པ་བྱས་ནས་ཨ་ནི་འདུག་བྱས་ནས་ང་ཚོ་སྤྱི་པའི་སྒྲིག་འཛུགས་ཚུགས་བསྡད་ཀྱི་ཡོད་རེད། རང་བཞིན་གྱི་ངོ་བོ་ཁོ་གལ་ཆེན་པོ་རེད་ལ་བཟང་པོ་ཅིག་ཆགས་བསྡད་ཡོད་རེད། ཡང་ཅིག་ལས་ཀ་བྱེད་མཁན་གྱི་ཐོག་ནས་འགྲིག་མ་འགྲིག་དང་ཅིག་འཐུས་སྒོ་ཚང་མ་ཚང་ཟེར་ཡ་དེ་ཁོ་སྤྱིར་སྣ་ཚོགས་ཡོང་གི་རེད། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཅིག་ལས་བྱེད་པ་མི་འདི་དང་འདི་བྱ་བ་ཅིག་འགྲིག་གི་མི་འདུག་ཟེར་ནས་ཨོ་སྐྱོན་བརྗོད་བྱེད་ཡ་ཨ་ཡིན། ཨོ་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་ཡ་དེ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་འགྲིག་གི་མི་འདུག་ཟེར་ནས་ལབ་པ་ཡིན་ན་དེ་འགྲིག་པ་རེད། དེ་ཁོ་མིང་འབོད་བྱས་ནས་དངོས་གནས་དྲང་གནས་སོ་སོ་རྒྱུ་མཚན་ལྡན་པ་ཞིག་དང་ཁུངས་སྐྱེལ་རྒྱུ་ཡོད་བསྡད་པ་ཞིག་གི་ཐོག་ནས་བཤད་ཡ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད། ད་ང་ཚོ་འཛོམས་འཛོམས་ལ་ཡང་ཁུངས་སུས་ཁས་མ་འཁྱོལ་བྱས། སྐད་ཆ་བདག་པོ་རྒྱག་མཁན་ཁས་བདའ་འདེད་བཏང་མཁན་མ་བྱུང་བའི་རིང་དེ་འབོ་ཤོག་ཡག་ཐག་ཆོད་བཤད། བདའ་འདེད་བཏང་མཁན་ཡོང་པའི་ཁ་ཐུག་དེ་ཨེ་ནི་བསམ་བྱུང་ཟེར་ཡ་བཟོ་འདྲ་བཤད་པ་བྱུང་ནས་ཡང་ཁོ་སོ་སོ་ངོ་ཚ་རོགས་མ་གཏོགས་ཡོད་མ་རེད་པ། ཨེ་ནི་ཆོག་གི་མི་འདུག་བ། ད་དེ་འདྲ་ཡིན་དུས་ང་རང་ཚོ་དེ་གཞི་ང་ཚོ་ད་ཅིག་མིའི་སྤྱི་ཚོགས་ནང་ལ་ཡིན་དུས་ཁོ་ཏོག་ཏོག་ཅིག་ཁ་ལྷེབ་ལྷེབ་བྱེད་ཡག་ཉེས་ཀྱི་རྐྱེན་པས་ཅིག་ཡག་ཤག་ཉེས་ཤག་ཟེར་དུས་ཏོག་ཏོག་ཙམ་ཡོང་ཡག་གི་ཁོ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དུས་དུས་ལ་ཡ་ཚོགས་འདུ་འདྲ་ཚོགས། ཅིག་དུས་དུས་ལ་རུག་རུག་བྱས་ནས་ཚོགས་པའི་ཁ་ཐུག་ལ་ཡ་ཨེ་ནི་ཚང་མ་ལོག་གི་མི་སྤྱི་པའི་དོན་དག་གི་ལྷག་བསམ་འཁྱེར་ཏེ་ཡོད་རེད། ཨེ་ནི་འགྲིག་མ་འགྲིག་གི་ཐོག་ནས་ཏོག་ཏོག་ཅིག་ཡང་ག་སོགས་རེད་མཐོང་ཚུལ་ཅིག་གོ་ཚུལ་འདྲ་བྱུང་ཡོད་ན་ཁ་ཐུག་ཁ་ཐུག་གསལ་པོ་བཟོས་བྱས་བྱེད་ཀྱི་ཡིན་ན་དེ་ཡག་པོ་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ཅིག་མཐོང་ཚུལ་ཁ་ཐུག་ཁ་ཐུག་ལ་ཕར་སེལ་ནས་ཅིག་འགྲེལ་བཤད་རུ་བརྒྱབ་ནས་ཕར་ཚུར་ཅིག་བ་དང་ཁོང་ཁྲོ་ང་རྒྱལ་རུ་མ་ཡིན་པའི་ཅིག་རང་བཞིན་གྱི་ཕར་དང་འབུད་བྱས་ནས་ཅིག་ནམ་མཁའ་ཡར་དང་ས་གཞི་བསྡུས་ཐག་བྱེད་ཡག་གི་ཐབས་ཤེས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་རེད་བ། ས་དེ་འདྲ་ཡིན་དུས་དུས་དུས་ལ་ཡ་རུག་རུག་བྱས་པའི་ཁ་ཐུག་ལ་ཡང་ཁ་ཐུག་ཁ་ཐུག་ལ་ཕར་གསལ་བཤད་རུ་བྱས་འདུག་བྱས་ནས་འགྲོ་གི་ཡིན་ན་ཁོ་ཨེ་ནི་སྤུས་གཙང་མ་ཁོ་ཡག་པོ་ཆགས་ཡོང་གི་རེད། ས་དེ་འདྲ་ཡིན་དུས། ཨ་ནི་ངས་ལབ་ཡག་གི་ད་གང་ལྟར་ང་ཚོ་སྤྱི་པའི་དོན་དག་གི་སྒྲིག་འཛུགས་རུ་ཅིག་ཡོད་བསྡད་པ་ཁོ་ཅིག་ཕྱོགས་གང་ཅི་ནས་ཕར་ཚགས་ཚུད་པ་དང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་ཚང་མས་ཕྱར་བ་གྲུ་འདེགས་བྱས་ནས་ནུས་པ་བཏོན་ཡག་དེ་གལ་ཆེན་པོ་རེད། མ་འགྲིག་པ་དེ་འདྲ་ཡོད་ན་ཁོ་ཁ་ཐུག་ཁ་ཐུག་དེ་འགྲིག་མི་འདུག་དེ་འདྲ་ཅིག་ཐོག་ནས་འཐུས་ཤོར་གི་ཟེར་ནས་ལབ་པ་ཡིན་ན་དེ་སུ་ཡིན་ནའི་དགའ་བསུ་ཞུ་གི་རེད། མཁྱེན་སོང་ཨ། མ་འགྲིག་པ་དེ་ཁོང་ཁྲོ་ཟ་ས་རུ་དང་ཅིག་སོ་སོ་བློ་ཕམ་ས་རུ་དེ་གཅིག་གཉིས་ཤིག་གི་ཐོག་ནས་རྐྱེན་རུ་གཅིག་གཉིས་ཤིག་གི་ཐོག་ནས་བློ་ཕམ། ཨ་ནི་ཁ་ནས་མར་བཏོན་ཡོང་དུས་བོད་གཞུང་གི་འགྲིག་གི་མི་འདུག་ཅི་ཞིག་གི་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ན། ཨ་ནི། སྤྱི་པའི་ཅིག་དོན་དག་ཆེ་ས་གཅིག་ནས་བོད་གཞུང་གི་སྒྲིག་འཛུགས་དེ་ཕན་གྱི་ཡོད་རེད། དང་། དཔེར་ན་རྒྱ་མིའི་ངོས་ནས་ཆ་བཞག་ན་ཡང་ང་ཚོ་བོད་མི་དང་པའི་བཙན་བྱོལ་བ་100000་ལྷག་ཅིག་ཕྱི་ལོགས་ལ་ཡོད་བསྡད་པ་དེ་ད་ལྟ་དཔེ་ད་བྱེ་མ་སིམ་པ་ནང་བཞིན་བྱས་ནས་སིམ་བསྡད་ཡོད་ན་དེར་སྐྱེ་ས་རྒྱ་མིས་དཔེ་ཅིག་བཙན་བྱོལ་བ་དཔེ་མགྱོགས་མྱུར་ཕར་ལོག་ཤོག་ཟེར་ནས་ཟེར་མདོག་ཁ་པོ་མ་རེད། ཕལ་ཆེར་རྒྱ་མིས་ཟེར་གྱི་མ་རེད། རྒྱ་མི་ཁོ་རང་ཚོ་དཔེ་སེམས་ཁྲལ་ཞེ་དྲག་ཡོད་ཟེར་འདུག་བ། ང་ཚོ་ཕྱི་ལོགས་ལ་དཔེ་ཡུལ་གྱར་བྱེད་པའི་བོད་པ་ཚོ་དཔེ་ཁག་པོ་ཞེ་དྲག་ཡོད་རེད། ཨེ་ནི་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་ཀྱི་ཡོད་ཟེར་བའི་ཏང་ཀྲུང་དབྱང་གིས་དཔེ་ཐུགས་ཁུར་ཁ་མེད་པ་བཞེས་ནས་དཔེ་དབུགས་ཡག་པོ་བཏང་ཐུབ་མི་འདུག་ཟེར་འདུག་བ། རྒྱ་མི་དཔེ་སེམས་ཁྲལ་བྱས་ནས་ང་ཚོ་བོད་པའི་དོན་དག་ལ་ཡ། རེད་བ། ད་ག་འདྲ་བའི་བཀའ་དྲིན་ཆེ་ལ། ས་དེ་འདྲ་ཡིན་དུས་ག་ད། དེ་གས་དེ་ང་ཚོ་ཕྱི་ལོགས་ལ་ཡ། སྒྲིག་འཛུགས་ཤིག་ཡོད་པ་བྱས་ནས་ཁོ་རྡོག་རྡོག་བྱས་ནས་བསྡད་ཡོད་པ་ཡིན་ཙང་རྒྱ་མིས་ཐུགས་ཁུར་བཞེས་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་པ་དཔེ་ ཆུའི་ནང་ལ་བྱེ་མ་སིམ་པ་ནང་བཞིན་ཞིག་སིམ་བསྡད་ཡོད་ན་རྒྱ་མིས་ཐུགས་ཁུར་ག་པར་ག་པར་བཞེས། མིས་མ་གོ་སྟར་ཁུང་ལྟ་གི་མ་རེད། ཤེས་སོང་ཨ། ང་ཚོ་ཕྱི་ལོགས་ལ་ཡ་སྒྲིག་འཛུགས་ཤིག་ཡོད་པ་ཡིན་ཙང་སྒྲིག་འཛུགས་དེ་རྒྱ་མིས་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་པ་ཡིན་ཙང་དེ་བཤིག་ཐུབ་ཡག་གི་དེ་བཤིག་ཡག་གི་འབད་རྩོལ་བྱས་ནས་ཨེ་ནི་བོད་པ་མི་རེ་ངོ་རེ་ལ་ཡ་གད་མོ་རུ་གད་མི་རེ་ངོ་རེ་ལ་ཐབས་ཤེས་བྱས་ཏེ་འདི་རེད་མ་གཏོགས་ག་དྲང་ནས་བྱས་པ་མ་རེད་ད། ཤེས་སོང་ཨ། ས་དེ་འདྲ་ཡིན་དུས། ང་ཚོ་དེ་མིའི་ལུང་པ་ཞིག་སྤྱི་ཚོགས་སྒྲིག་འཛུགས་ཅིག་ཡོད་བསྡད་པ་དེ་ང་ཚོ་ཨ་ད་ཕན་ཆད་ལ་ཡིན་ན་ཡང་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་འདྲ་འདྲ་ནང་ནས་མི་འདྲ་ཅིག་གི་ཨང་ཀི་དང་པོ་བསྡད་བསྡད་ཡོད་རེད། འོ་ད་མ་འོངས་པ་ལ་ཡིན་ན་ཡང་ཡག་པོ་བྱུང་ཡག་དོན་དག་ལ་ཡ་ཚང་མས་རང་ཅིག་ང་ཚོ་སྤྱི་པའི་སྒྲིག་འཛུགས་རུ་གོང་བུའི་ནུས་པ་ཡོད་བསྡད་པ་དེ་ཅིག་བརྟན་པོ་ཅིག་དང་ཡར་རྒྱས་འགྲོ་ཐུབ་ཡག་ལ་ཚང་མས་སེམས་ཁུར་བླང་དགོས་རེད། ཤེས་སོང་ཨ། ང་རང་ཚོ་ད་ལྟ་ཕན་ལ་ཡང་འདས་པའི་ལོ་27ལྷག་དེ་རིང་ལ། ཕྱོགས་གཅིག་ནས་ང་རང་ཚོ་ལུང་པ་བྲལ་ནས་མིའི་ལུང་པར་གྱར་བསྡད་ཡོད་རེད། ཨ་ནི་སོ་སོ་རང་གི་ལུང་པའི་ནང་ལ་ཆ་བཞག་ན་ཡང་ད་དཀའ་ངལ་དཔག་ཏུ་མེད་པ་ཞིག་མྱངས་བྱས་དེ་འདྲ་རེད། ཨ་ནི་འཕྲལ་སེལ་གྱི་མིའི་དཀའ་ངལ་ཙམ་དུ་མ་ཟད་པའི་ངོ་ཐོག་ཅིག་ད་བོད་ཀྱི་ཅིག་རྣམ་པ་ཐོན་ཡག་གི་ཅིག་ཁྱད་ཆོས་རུ་ཡོད་འདུག་པ་དེ་ཚང་མ་ལོ་འཆར་གཞི་ལྡན་པའི་ཐོག་ནས་ད་གཏོར་བརླག་བཏང་ཡག་ཅིག་གོ་སྐབས་ཤིག་བྱུང་ཡིན་པ་རེད། ཡིན་ནའི་ད་བ་ས་ལ་ཡ་ཏོག་ཙམ་ད་གནས་ཚུལ་དྲག་ཏུ་ཕྱིན་བྱས་ད་དེ་ལྟ་རྒྱུ་རུ་གཅིག་རེད། ང་རང་ཚོ་དེའི་རིང་ལ་ཡ་ཅིག་མིའི་ལུང་པར་ཡོད་བསྡད་མཁན་གྱི་ད་བཙན་བྱོལ་བ་དེ་ཕྱོགས་གཅིག་ནས་སོ་སོ་ལྟོ་གོས་ཀྱི་ད་དོན་དག་ལ་ཡ་བསམ་བློ་བཏང་ནས་ལས་ཀ་མ་བྱེད་རང་བྱེད་རེད། རེད་དེ་ཡིན་ན་ཡང་ཅིག་དེ་དང་ཆབས་ཅིག་མ་འོངས་པའི་ད་བོད་རིགས་གཞོན་ནུ་ཡ་འཚར་ལོངས་བྱེད་མཁན་ཚོའི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ཅིག་ད་སྒོ་གང་ས་ནས་ཐབས་ཤེས་འདུ་འགོད་རུ་བྱས་ནས་ད་གཞི་རྩ་རུ་དེ་ཨའུ་ཅིག་ཚུགས་བསྡད་པའི་བཟོ་ཞིག་རེད། གཉིས་ནས་ང་རང་ཚོ་བོད་པའི་ད་ལྟ་ང་ཚོ་ད་རང་དབང་རྩོད་ལེན་བྱེད་ཀྱི་ཡོད་རེད། མི་རིགས་ཀྱི་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་འདྲའི་གི་ད་མི་རིགས་ཀྱི་ད་ཁོ་བོད་ཀྱི་བོད་པ་ཟེར་ལབ་དུས་ཨེ་ནི་སྤྱིར་བཏང་ད་མི་གཅིག་པ་ཞིག་རེད་དེ། ཡིན་ན་ཡང་བོད་པ་ཟེར་ནས་མིང་སྒོས་སུ་ཐོགས་ཡག་གི་ཅིག་ཕར་གནས་ཚུལ་འབུར་དོད་རུ་ཆགས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན་ཅིག་སོ་སོའི་ད་རིག་གཞུང་དང་གོམས་གཤིས་དེ་འདྲ་ཅིག་གི་ཐོག་ནས་ཨེ་ཁྱད་པར་ཁོ་ཐོན་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་མི་རིགས་ཀྱི་འཐབ་རྩོད་བྱེད་ཡག་གི་ད་རྨང་གཞི་རུ་གཙོ་ཆེ་ཤོས་ཤིག་ག་རེ་ཟེར་ལབ་ན་སོ་སོའི་མི་རིགས་ཀྱི་རྣམ་པ་ཟིན་ཡག་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་མིའི་ལུང་པ་གྱར་བྱས་ད་ལོ་འདི་ཕྱིན་པ་རེད། འཛམ་བུ་གླིང་འདི་སྒང་ལ་བཙན་བྱོལ་བ་ད་ཅིག་འདྲ་མི་འདྲའི་ཐོག་ནས་ད་བཙན་བྱོལ་བ་མང་པོ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་བཙན་བྱོལ་བ་ཆགས་བསྡད་མཁན་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་དེ་འདྲ་འདྲའི་ནང་ནས་བོད་པ་ཟེར་ལབ་དུས་ཙང་ནས་ཅིག་ང་རང་ཚོས་ཅིག་ཡིན་ཟེར་ནས་ཕར་ཅིག་ཕུ་དཀྲོག་བྱས་ནས་ལབ་མི་དགོས་པ། གང་ལྟར་ཅིག་བཙན་བྱོལ་ཐོག་ལ་དོ་སྣང་ཡོད་བསྡད་མཁན་དང་འབྲེལ་བ་ཡོད་བསྡད་མཁན་ད་མང་པོ་ཅིག་གིས་ཁ་གཅིག་གྲགས་བྱས་བྱས་དེར་ཁ་སའི་དུས་ཚོད་ལ་ཡང་བོད་མི་བཙན་བྱོལ་བ་ཟེར་ལབ་དུས་ཅིག་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་གིས་ད་གང་ལྟར་མཐོང་ཚུལ་ཆགས་བསྡད་ཡ་ཅིག་ད་དེར་ཁ་སང་དངོས་སུ་ད་ཕར་གྲུབ་བསྡད་པ་ཅིག་འདུག་སེ་ཡིན་པ་རེད། དེ་ང་ཚོས་རྒྱུ་དངོས་པོ་སྤྲད་ནས་ཉོས་པ་ཡང་མ་རེད། ད་ཡིན་ན་མཐུ་དང་ནུས་པའི་ཐོག་ནས་གྲུབ་པ་ཡང་མ་རེད། ཁོ་རང་བཞིན་གྱི་བདེན་དོན་ཅིག་སོང་བ་ཡིན་དུས་བདེན་དོན་ངོས་འཛིན་བྱེད་ཡ་ཅིག་ད་སྤྱིར་བཏང་མིའི་ད་གཤིས་ཀ་ཆགས་བསྡད་ཡོད་རེད། མིའི་ཆོས་ཉིད་ཆགས་བསྡད་ཡོད་རེད། གནས་ཚུལ་འདི་ཅིག་ཐོག་ནས་ད་ལྟ་བར་དུ་ད་གང་ལྟར་བོད་པ་ཟེར་ལབ་དུས་ཅིག་དངོས་གནས་ཅིག་ག་ཞུ་དགོས་རེད། བོད་ཀྱི་མིང་ཆ་རུ་བཟང་པོ་ཡོད་བསྡད་མཁན་ཅིག་མིག་དཔེ་མཚོན་ཐུབ་ཡ་རུ་ཅིག་ལ་ཡ་ད་ད་ལྟ་བར་དུ་ཆགས་བསྡད་ཡོད་རེད། ཤ་ཡག་པོ་རེད་ཤག་ད་ང་ཚོ་ད་ལྟ་བར་དུ་ད་ལོ་ག་ར་དེ་27ད་28སྒང་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡ་ད་ད་དུང་དུས་ཚོད་ག་འདྲ་ཞིག་སྒང་ལ་ཡ་ད་འགྲོ་འགྲོ་ཡོད། ད་ང་ཚོ་བཤད་ཐུབ་ཡ་ཁག་པོ་ཞིག་རེད།